རེད། མཛའ་ཞིང་བརྩེ་བའི་ལྟ་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་ཨ་མདོ་བརྙན་འཕྲིན་ཁང་གི་གསར་འགོད་པ་རོང་ཕྲུག་རྡོ་རྗེ་ཡིན། ད་ལྟ་ང་འུ་ཚོ་འདི་ཡིན་ན་ཨ་མདོ་བརྙན་འཕྲིན་ཁང་གི་བོད་རབ་རྒྱན་ཆུ་ཕོ་སྟག་ལའི་ལོ་སར་དགོང་ཚོགས་ཀྱི་འཁྲབ་སྦྱོང་གི་ཡུལ་དངོས་རེད། ད་ཚང་མས་ཤེས་གསལ་ལྟར་དུ་ཨ་མདོ་བརྙན་འཕྲིན་གྱི་ལོ་སར་དགོང་ཚོགས་འདི་མཚོན་ནའང་ལོ་རེ་བཞིན་དུ་སྒྲུབ་བཞིན་ཡོད་པར་མ་ཟད། ད་ལོ་དེའི་ལོ་ཕྱེད་ཙམ་གྱི་དུས་ཡུན་བེད་སྤྱད་དེ་དང་འདི་ལ་གྲ་སྒྲིག་དང་ལག་བསྟར་བྱས་སྒྲུབ་ཀྱི་ཡོད་ནི་རེད། དེ་གི་ད་ལོ་བར་དུ་ཡིན་ནའང་ལོ་སར་དགོང་ཚོགས་འདི་ལོ་30་ལྷག་ཟིག་ག་སྒྲུབ་བཏང་ཟིག་དེ་གི་ད་ལོ་གི་ལོ་སར་དགོང་ཚོགས་འདི་མཚོན་ན་ཡང་རྒྱལ་ཡོངས་ཀྱི་ས་ཕྱོགས་སོ་སོ་ནས་ཐོན་ནོ་གི་འཁྲབ་སྟོན་པ་360་ལྷག་ཅིག་གར་སྟེགས་གཅིག་ག་འཛོམས་མི་ད་དང་འདི་ན་གཟབ་རྒྱས་ངང་ཚོགས་འཆར་ཡོད་གི། དེ་མི་ཚད་གི་ཡིན་ན་དགོང་ཚོགས་ཀྱི་ཐད་ཀྱི་རྩེད་མོ་རིགས་ཡང་བརྒྱ་ཆའི་མང་ཆེ་བ་གསར་རྩོམ་ཏག་ཏག་ཡིན་པས། ད་དགོང་ཚོགས་ལ་གླུ་དབྱངས་དང་ཞབས་བྲོ་ལས་གཞན་ད་དུང་ཁ་ཤགས་དང་གར་ཆུང་། ཨར་རྩེད་དང་རྡུང་ལེན་ལ་སོགས་པ་སྲོལ་རྒྱུན་གྱི་མེས་པོའི་དབྱངས་རྟ་ཡོད་ལ། དེང་རབས་ཀྱི་གླུ་གར་རྩེད་མོ་སོགས་རང་གི་ཡག་ལ་གཞན་གྱི་ཕྲ་བརྒྱན་པའི་གླུ་གར་གྱི་རྩེད་མོ་ཡང་གྱ་ནོམ་པ་ཟིག་བཀོད་སྒྲིག་བྱས་ཡོད་གི། དེ་ན་གཞུག་ནས་ང་ཚོ་མཉམ་དུ་འགྱོ་ན་འཁྲབ་སྦྱོང་གི་ཡུལ་དངོས་འདི་རོལ་མྱོང་ཟིག་བྱོས་ཡ། ཨོ། དགེ་རྒན་རྣམ་པ་ཉ་བདེ་མོ། ཡ་ཡ། འདི་འདི་འདི་འདི། ཡ་ཡ། བདེ་མོ་བདེ་མོ། ཡ་ཡ། དགེ་རྒན་ནི་རོལ་མོ་ཟིག་ག་ཡི་དོ་གི་པ་གྲ་སྒྲིག་ཨོ་ལེ། རེད་རེད། འདི་ད་སང་གི་དགོང་ཚོགས་ནང་གི་འཁྲབ་ཚན་ཟིག་ནི་མིན་ན། རེད་རེད། རེད། འདི་ད་སང་དགོང་ཚོགས་གི་འུ་ཆོ་གི། རྒན་སྙིང་རྩེ་རྒྱལ་གི་བརྩམས་ཆོས། ཨོ། ད་གི་ཨོ་ལེ། འགོ་རྩོམ་གོ་ནོ་གི་ད་དེ་རེད་པ། འགོ་རྩོམ་གོ་ནོ་གི་ཞབས་བྲོ། རེད་རེད་རེད། ད་དེ་དགེ་རྒན་རྣམ་པ་གཉིས་མཉམ་སྒྲིག་གི་བརྩམས་ཆོས་ཟིག་ཡིན་ཐམ་ཡིན་ན། རེད། ཚིག་དགེ་རྒན་རྒྱལ་མཚན་ཡིན་ན། རེད། ཁུར་གི་རེད། རེད་རེད། རེད། ད་བ་གི་ཚིག་རྩོམ་མཁན་འདི་ཙ་ནར་ཅི་ཀ་གི་ར། ལིས་ཀ་ཨོར་ལི་ར་ཨོར་ལི་ད་དང་མ་འཇི་དང་། དེ་རེད་དེ་རེད་དེ་རེད། ད་བ་གི་འགོ་རྩོམ་རྒྱུ་ཁེ་རུ་གི་ལ་གི་མི་ཚེ་མོ་དགེ་རྒན་ད་སང་འདི་དབྱངས་གི་ལ་གི་བརྩམས་ཆོས་མང་བ་ཟིག་བ་ཐ། རེད། ད་ད་ཁུར་ཅིག་དཀའ་བ་ཅི་རེད་ན། གཞན་པར་གི་སྐབས་ལེགས་ཏེ་ད། གཞན་པར་གི་སྐབས་ལེགས་ལྟར་མ་གཏོགས་ད་གོ་ད་གཙོ་བོ་འདིར་ཡོད། རེད། ཨ་ལ་ཀི་རེད། ད་གི་གཞན་པ་གི་བརྩམས་ཆོས་དེར་སྐབས་བདེ་ལ་དགེ་རྒན་ཁ་བརྡ་ཟ་ཐོང་ཐོང་ཟིག་ན། ཨོ་ཡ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 ། ད་ད་སང་གི་ཆོ་གི་ལོ་སར་དགོང་ཚོགས་འདི་ལ་ཁ་ཡིན་ན། ད་གོ་ཨ་མདོ་བརྙན་འཕྲིན་སང་གི། རེད་རེད། ངི་གྲངས་ཤིག་འདི་ནི་ང་འགན་ཁུར་གསུམ་དུ་མི་བཟོ་གི་ཐ་མོ། རེད་རེད་རེད། འགན་ཁུར་གསུམ་གི་ད་གཅིག་ཡིན་ན་ད་གི་འགོ་རྩོམ་རྒྱུ་གི་ཞབས་བྲོ་འདི་གི། དབྱངས་རྩོམ་རྒྱུ་གཅིག་དེ་ཡང་གཅིག་གི་གེ་སར་སྒྲུང་གི་འདི་ཟློས་གར་གི་ཚན་པ་ཟིག་དེ་ཡང་གཅིག་གི་ལུས་རྩལ་པ་ཆོ་ད་སོང་ཆེད་དུ་གླུ་ཟིག་བྲིས། ཨོ་རེད་རེད། ཡོད་གི་ཡ། རང་ཨ་དེ་གསུམ་གི་ཡ་ད་དུང་རེད་རེད། ད་དགེ་རྒན་ཞིག་འགན་ཁུར་གཅིག་གི་ད་འགོ་རྩོམ་རྒྱུ་གླུ་འདི་ཡིན་ན་གེ་སར་གི་ད་ཚང་མ་ཞིག་གི་འཁྲབ་ཚན་གཙོ་བོ་ཏག་ཏག་རེད་ན། རེད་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 རེད། ད་དེ་འདི་ན་ང་ལྟ་མཚོན་གྱི་ན་རེད། ད་རང་གི་དྲང་མོ་ཤོད་དྲ་ཨ་མདོ་བརྙན་འཕྲིན་གི་འུ་ཆོ་གི་གར་སྟེགས་འདི་ལྟ་མཚོན་གྱི་ན། འུ་ཆོ་ལྟ་མཚོན་གྱི་ན་ཞེ་གི་ངོ་མ་གལ་ཆེན་ཟིག་དེ་ན་ང་རང་གི་ན་ར་འདི་གོ་སྐབས་དགའ་ཟིག་རེད། དེ་རྐྱེན་གི་ད་སོང་ཞེ་གི་ད་ངོ་མ་རང་གི་འདི་ན་ར་ཞེ་གི་འདི་འབད་པ་ལྷུར་ལེན་ཡིན། ཞེ་གི་ནན་ཏན་སྒོ་ནས་ཞེ་གི་སྒྲུབ་གོ་ནོ་དུང་ཟིག་ཡིན་ཡ། རེད་རེད། ད་གི་འདི་ན་ཞེ་གི་ནང་ཀ་ཕྱིར་ད་འགོ་རྩོམ་དགོས་གི་ར། དེ་རིང་དང་པོ་འདི་ན་གྲ་སྒྲིག་གི། མི་ད་གཙོ་བོ་ཚིག་རྩོམ་མོ་བཙལ་ན་ད་མི་ཉན་གི། དེ་རེད་དེ་རེད། ད་གོ་དགེ་རྒན་རྒྱལ་མཚན་ཞེ་གི་བ་གི་ལེ་ཚན་གང་གི་ལ་ཁེ་ན་ར་ནན་ཏན་ཡིན་ནི་རེད་ཡིན་ན། ཨ་རེད། ན་དགེ་རྒན་རྒྱལ་མཚན་མཚོན་གྱི་ན་ད་སང་ད་ཚིག་གི་མི་ཚེ་དེ་ཧན་ཅིག་གི་ད་གར་ཆུང་ར་ཁ་ཤགས་གི་ཡང་འགན་ཁུར་བ་གཙོ་བོ་རེད། དེ་མི་ཚེ་གི་འཁྲབ་ཁྲིད་པ་ར་རེད། ད་ན་དགེ་རྒན་གི་གཙོ་བོ་ཅིག་གར་ཆུང་གི་ངའི་ཐད་དུ་ནི་ཆི་མོ་ཟིག་གོ་སྒྲིག་ཡོད་ན་དེ་ཅིག་བཤད་ན། རེད་རེད། ད་ལོ་རྒྱུས་འདུག་བྲིས་བཏང་ན་བཤད་ཀྱི་ར་ཅི་ཟིག་མི་ཤེས་བ། ད་གང་ལྟར་གྲ་སྒྲིག་འདུག་གོ་ད་ཟླ་བ་ཁ་ཟླ་བ་བཞག་གི། ད་དང་མ་ཧ་ར་འདྲི་རྒྱུ་མང་སོང་། ཅིག་གི་སུ་ར་འདྲི་ཟ་མ་ཐུག་ནི་རུང་། ཨོ་ལེ། ད་རག་གི་འདུག་གི་ཐོན་ནི་ཐོན། རེད་རེད། ད་སྤྱིར་གི་ད་ཐེངས་གི་དགོང་ཚོགས་མཚོན་གྱི་ན། ད་ལོ་རྗེས་མ་གི་དགོང་ཚོགས་དང་མི་འདྲ་ས་ཟེར་གོ་ན་ར། ལ་ཁ་ན་ཅིག་ཁྱད་ཆོས་ཟིག་ནོ་ཁིར་གི་གསར་རྩོམ་གི་བརྩམས་ཆོས་འདི། ད་རྒྱུན་ལུགས་དང་དེ་རེད་སོང་ན་ཅིག་ཅིག་མང་ང་ཡོད་ནི། དེ་རེད་དེ་རེད། ད་དུ་ཁྱད་ཆོས་ཅིག་བསམ། དེའི་ནང་ནས་ཚོ་ནང་གི་སི་ད་ཁྱེད་འགྲོ་གོ་ནོ། ད་གི་ཆུ་གཏམ་བཤད་གི་སྐོར་རོ་ཁ་ཟིག་རེད་རེད་རེད། ན་ར་ད་ཅིག་ ཁིར་གི་ད་གེ་སར་སྒྲུང་ཅན་གོ་འཁྲབ་ཚན་འདི་ར་ཕལ་ཆེར་ད་གཏམ་རྒྱུད་གི་ནང་དེ། དེ་རེད་དེ་རེད་དེ་རེད། འདུས་གི་དེ་ན་ད་ཅན་གོ་ཡོངས་རྫོགས་འདུས་གི་བཞག་སོང་ན་ད་འགོ་རྩོམ་བཅུག་གི་ད་ང་གཉིས་གི་འདི་ན་བཤད་ཀ་ད་ནི་ང་གཉིས་ར་ད་གི་གནད་དོན་དེའི་ཐོག་ད་ཁྱེད་ཡིན་འདི་གཏམ་རྒྱུད་གི་ལ་ཁ་ནས་འདི་ནི་ཁིར་གི་ལེན་རྒྱུ་ཅན། ཁིར་གི་འཁྲབ་རྒྱུ་ཅན། དེ་རེད། བཤད་རྒྱུ་ཅན་དེ་མོ། རེད་རེད། རྣམ་པ་མང་ཟིག་འཛོམས་མི་དང་དེ་མོ་ཟེར་མོ། དེ་ཡིན་དང་ན་སྤྱིར་གི་ཁིར་གི་ཁྱད་ཆོས་དེའི་ཐོག་ཐ་ན་གི་ཡོད་དང་ན་ད་ཡང་ཅིག་ལེན་རྒྱུ་ར་གན་གི་བར་གི་འདི་འཐེན་འཁྱེར་གི་ལ་ཁ་འདི་ཟེར་གོ་ང་གཉིས་ད་ཡང་དེའི་ཐོག་དེ་ད་ནང་ཁ་ཆེ་བཤད་གོ་ནོ། འཁྲབ་སྦྱོང་གི་དངོས་སུ་གི་འགོ་རྩོམ་གོ་ཁ་དང་བོ་ཚོ་འདིའི་ཐོག་ན་ག་ཡི་དང་ནི་ད་རྒན་ལགས་མཚོན་གྱི་ན་ད་སྐབས་ལས་འོ་དྲ་ཡང་གི་སྟོད་ཁོ་ནི་རྒྱུ་མཚན་དེ་ད་ན་ད། ཁ་ཁ་གར་ཆུང་གི་རིམ་པ་འདི་གི་ལ་ཁ་ས་རྒྱུ་ན་ད་དོ་ཚིགས་སུ་མཚོན་རྒྱུ་ན་ཡང་ཅིག་རྒྱུན་ལུགས་དང་མི་འདྲ་ད་ལས། དོ་ཚིགས་ཅིག་དགེ་རྒན་ཞི་བདེ་ལ་སོགས་པ་འདི་མོ་ཡང་གར་སྟེགས་ཐོག་གདན་འདྲེན་བྱས་ཡོད་ནི་རེད། ཨོ་རེད་རེད། དེ་ཟིག་གི་ དེ་ཡང་ཅིག་གི་ཁིར་གི་ཡང་ཅིག་ན་གཞོན་གི་སྐོར་ནས་ཡང་འདི་ལ་འཇོན་ཐང་ཡོད་པ། རེད་རེད་རེད། འདི་མོ་སྐོར་མང་ཟིག་གདན་ཞུས་རེད། རེད་རེད། དེ་དང་ད་ཅིག་དོ་ཚིགས་གི་ཟླ་བ་9་པ་ཨ་ནི་10་པ་ད་ཟིག་ནས་ལས་འགོ་བརྩམས་མི་ད་དང་ད་འཁྲབ་གཞུང་གི་འདི་ཁིར་གི་འཁྲབ་གཞུང་ར་འདི་གསར་རྩོམ་བརྒྱབ། དེ་འཕྲོ་ནས་འཁྲབ་སྦྱོང་ཡིས་དེ་ནས་ཡང་ཟི་ལིང་ཐོན་ནས་ཡང་དངོས་སུ་གར་སྟེགས་ལ་འདི་གི་ཐོག་ནས་སྦྱངས། དེ་རིང་ནངས་ཀ་ད་གར་སྟེགས་ཐོག་སྦྱང་གར་ལ་ནས་ནས་བུ་འདི་མོ་ཟེར་དེ་ད་ན་ད་དོ་ཚིགས་བཟོ་གོ་སྒྲིག་ནོ་མཚོན་གྱི་ན་ད་ལོ་རེ་རེ་རེ་ཡིན་གྱི་ན་ར་ད་རྒྱ་ཆེའི་ལྟ་མཁན་རྣམ་པ་ཚོ་མཚོན་གྱི་ན་ར་ད་ཨ་མདོ་བརྙན་འཕྲིན་གི་ལོ་སར་དགོང་ཚོགས་ཟེར་ན་རེ་སྒུག་བྱ་ཡི་འདི་མོ་ཟིག་དེ་རེད་དེ་རེད། དེ་ད་ན་དེའི་ཁྲོད་ནས་ར་ད་མང་གི་ཁིར་གི་རེ་བ་ཡོད་ནོ་ད་ཅིག་གཏམ་རྒྱུད་གི་སྐོར་ཁིར་གི་ཁ་ཤགས་དང་གར་ཆུང་གི་སྐོར་འདི་མང་ཡོད་ཀྱི་ན་འདི་རེ་བ་ཆེན་པོ། རེད་ཆེན་པོ་རེད། དེ་ན་དེ་ལ་དམིགས་ད་དང་ད་ལོ་ཚོ་མཚོན་གྱི་ན་ར་ད་གོང་ནས་བཤད་གོ་ནོ་ཁ་ཤགས་དང་གར་ཆུང་འདི་མོ་གསུམ་ཡོད་ནོ་དེ་ཧན་ཆི་ནས་ཡང་ཅིག་ཁིར་གི་འདི་དང་རིགས་འབྲེལ་བ་གི་སྒོ་གི་གཏམ་རྒྱུད་གི་ཆ་འདི་ཡང་ནང་ན་མང་ཡོད་ནི་དེ་མོ་གི་སྒོ་ནས་ཅིག་ད་མིག་སྔར་བལྟས་སོང་ན་ད་ཅིག་དགོང་ཚོགས་འདི་ཕུན་སུམ་ཚོགས་པ་ཟིག་ལེན་འདོད་སྐྱེ་གོ་དེ་རེད། རེད་རེད་རེད། ད་ཆི་མོ་ཟིག་ཡིན་ན་ད་སྐབས་ཐོག་དེ་བཤད་ཀི་འདུག་གོ་ནི་མ་རེད། ད་རེད་ལ་ད་རེད་རེད། དངོས་སུ་གར་སྟེགས་ཐོག་བུད་ལས་དངོས་སུ་སྐབས་ཐོག་དེ་ཐོན་ན་ད་ལྟད་མོ་བ་ར་འདི་གི་བཤད་རྒྱུ་སྤེལ་གྱི་ལྟད་མོ་བ་ར་ཁིར་གི་ཁམས་དང་མཐུན་མི་མཐུན་དེ་མོ་ཟིག་རེད་ཟེར་ན་མ་གཏོགས་ད་འདི་འདི་ཡིན་ག་ག་ཡིན་ཟེར་ད་འགྲེལ་བཤད་མང་རྒྱག་རྒྱུ་མེད་གི་ད་དེ་མོ་ཟིག་ཡིན། ཡ་ཡ་བཀའ་དྲིན་ཆེ། རེད་རེད་རེད། ད་དགེ་རྒན་རྣམ་པ་ཉ་ཁོང་གི་མི་ཆེ་ཡ་ཡ་བཏང་གི་རེད་ད། ཡ་ཡ་ད་ཅི་ཡིན་མུ་མཐུད་དུ་ཁ། ཡ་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 ཨོ་ཡ་ཡ་ད་མི་ད་ཉ་ད་མུ་མཐུད་དུ་ཁ་བརྡ་ཡིན། ཡ་ཡ་ཡ། ཨོ་དགེ་རྒན་བདེ་མོ། ཡ་ཁྱོད་བདེ་མོ། རེད་རེད་བདེ་མོ་བདེ་མོ་རྒན། ད་ད་ལོ་གི་ལོ་སར་དགོང་ཚོགས་རོལ་མོ་རིག་ག་ཕལ་ཆེར་ཚགས་སོང་ཟིག་པ། རེད་ད་ཕལ་ཆེར་ཚགས་འདུག་གི་ད། རེད་རེད་རེད། འདི་བྱ་བ་ཚང་མ་ཕལ་ཆེར་ཚགས་འདུག་ད་འདི་ད་ལོ་གི་ལོ་སར་དགོང་ཚོགས་གི་རོལ་མོ་གི་ལྟ་སྐུལ་བ་རང་ཡི་དགེ་རྒན་ན་མཚོན་གྱི་ན་ཨ་ད་མིན་ན་ལོ་སྔོན་མ་གང་ལོ་མང་བོ་གི་འདི་རོལ་མོ་གི་ལྟ་སྐུལ་བ་ཅིག་ཟིག་དེ་ན་ད་ལོ་གི་ད་དགོང་ཚོགས་འདི་ཆ་ཆེ་ཟིག་ནའང་འདྲ་གི་འདི་ངས་དེ་གི་ཅིག་མི་འདྲ་ས་རྩེད་མོ་གི་བཀོད་སྒྲིག་དེ་ནི་ཁ་བརྡ་ཟིག་ན་གི། ཨོ་ཡ། རེད་རེད། ད་ཉ་འདི་ནི་འཇོན་རེ་བྱེད་པ་འདི་ཟིག་ཨོ་ཡ་ཡ་ཡ། ག་གི་གི་ཟིག་གི་ནང་གི་སྟབས་ར་མི་བདེ་གི་ར། ཡ། ད་ད་ལོ་གི་ལོ་སར་དགོང་ཚོགས། རེད་རེད། 2022་ལོ་གི་ལོ་དགོང་ཚོགས་ཟིག་གོ་ནི་ར། རེད་རེད་རེད། ད་ཡང་སྔན་གི་བ་གི་དགོང་ཚོགས་དང་བསྡུར་ན་ཞིག་གི་ཡང་ཁིར་ག་འབུར་ཐོན་པའི་ཁྱད་ཆོས་དེ་ག་ཟིག་ལྡན་གི། དེ་རེད་དེ་རེད། པར་བསྟན་གྱི་ན་ད་ག་རང་རེའི་ལས་ཁུངས་གི་ན་འདི་གསར་རྩོམ་གི་ཕྱོགས་འདི་ཞིག་གི་ཙིག་ག་ཟིག་ཤུགས་སྣོན་བརྒྱབ་ཡོད་ནི། དེ་དང་ན་འདི་ན་ད་དེར་གི་བ་གི་བརྒྱ་ཆ་གི་ཕལ་ཆེར་70་80་འདི་ན་ད་ཕལ་ཆེར་གསར་རྩོམ་གི་ཕྱོགས་འདི་དག་འདི་ནི་ཙིག་ག་ཟིག་འབུར་ཐོན་པ་ཞིག་ཡོད་ནི། རེད་རེད་རེད། ལྷག་པར་དུ་དགོང་ཚོགས་གི་ད་འགོ་རྩོམ་རྩོམ་དགོས་ནོ། དེ་འཕྲོ་ད་མཇུག་སྒྲིལ་མགོ་མཇུག་བར་གི་འོ་ཀ་འདི་ནི་རེད་རེད། ད་ཅིག་གཙོ་བོ་གི་བ་གི་ཙིག་ག་ཟིག་ཤུགས་སྣོན་བྱས། གསར་རྩོམ་གི་ཕྱོགས་ནས་ནི་ཙིག་ག་ཟིག་རེད་རེད་རེད། ཤུགས་སྣོན་བྱས་ཡོད་ནི། ད་དེ་འཕྲོ་ད་ཡང་དཔེ་འཇོག་ན་འདི་ན་ཆོ་སྲོལ་རྒྱུན་གི་ཅི་ན་ད་ངལ་རྩོལ་གི་གླུ་གཞས་ཟེར་གོ་ནི་ར། རེད་རེད་རེད་རེད། འདི་མོ་ཡང་ཞིག་གི་དམངས་ཁྲོད་ན་ཞིག་གི་དར་ཁྱབ་ཆེ་ནོ་གི་འདི་མོ་གི་འདི་ན་འབུར་སུ་ཐོན་པ་གི་ཡང་གར་སྟེགས་ཐོག་ཡ་གི་གདན་འདྲེན་ཞུས། རེད་རེད། ལ་ཀ་ལ་ཅིག་ན་ཙིག་ག་ཟིག་དམངས་ཁྲོད་རིག་གནས་གི་ལ་ཀ་ཡང་ཙིག་ག་ཟིག་ཤུགས་སྣོན་བྱས་ཡོད་ནི་རེད། རེད་རེད་རེད། དེ་འཕྲོ་ད་དཔེ་ལ་འཇོག་ན་རྡུང་ལེན། ད་ནི་རྡུང་ལེན་ལྟ་བུ་ཟིག་འཇོག་ན་ད་ཡང་ད་ཅིག་རྒན་དར་གཞོན་གསུམ་ཟིག་ནི་ར། རེད་རེད་རེད། འདི་མོ་ད་མྱི་རབས་གསུམ་གི། ཨོ་མྱི་རབས་གསུམ་གི་བ་གི་རྣམ་པ་གི། ཨོ་འདི་ཕྱོགས་ནས་འཇོག་ན་ད་ཅི་ཟིག་ནི་ར་ཁི་གར་སྟེགས་ལ་ཀ་གདན་འདྲེན་ཞུས། རེད་རེད་རེད། ད་ཨ་ཆོ་རྒན་དར་གཞོན་གསུམ་གི་འཇོག་ན་འཇོན་ཐང་འདི་ལོག་འདི། ཨོ་དེ་རེད། འདི་སྔོན་ཐོན་འདི་གི་འདི་མོ་གི་ཡང་ཅི་ཟིག་ན་མཐུན་རྐྱེན་བསྒྲིགས་ཡོད་ནི་རེད། རེད་རེད་རེད། དེ་མི་ཆོག་གི་འཇོག་ན་ད་སྤྱིར་ཨ་ཆོ་དགོང་ཚོགས་ཁུར་གི་ཅིག་ནང་དོན་གི་ལ་ཀ་ནས་ཡང་ཅིག་གི་ཕུན་སུམ་ཚོགས་པ་རེད། རེད་རེད་རེད། ཡ་ཡ་གི་བཀའ་དྲིན་ཆེ། ཡ། ཨོ་ཡ། ཡ་ར་གཉིས་ཀ་བདེ་མོ། ཨོ་བདེ་མོ་བདེ་མོ། རེད་རེད་རེད། དཀའ་གི་མེད་ལ། དཀའ་གི་མེད་གི། ཨོ་ད་འདི་འཁྲབ་སྟོན་ན་སྦྱོང་ཡ་གོ་ཅི་རེད་ལ། རེད་ཨོ་རེད། རེད་རེད་རེད། དེ་གི་ད་ཐེངས་ཁྱེད་གཉིས་ཀྱི་ལྟད་མོ་ཆི་ཟིག་ཡིན། ཁ་ཤགས་ཡིན་ན། ཁ་ཤགས། ད་ལོ་ཡང་ཁ་ཤགས། ཨོ། ད་ལོ་ཡང་ཅན་གོ་གི་ཞིག་ན་ནང་ཞིག་དང་ནི་ཆབ་བྲག་ཡིན་ན་འདོད་གོ་ཀ། རེད་ཡོ། ད་ལོ་གི་དེ་ཁ་བྱང་ཆི་ཟེར། ད་ལོ་གཙོ་བོ་ད་ཅིག་ཆུ་རིམས་ནད་སྔོན་འགོག་གི་སྐོར་ཡོད་ཀ། ཨོ་རེད་རེད། འདི་དང་འབྲེལ་བ་ནི་ཟིག་ཡིན་ད། རེད་རེད་རེད། ན་ནིང་གི་དེ་ར་ཅིག་སྐབས་ཐོག་གི་དེ་མཚམས་ནི་གི་དུམ་རེད་ན། རེད་རེད་རེད། ད་འདི་ཁ་བྱང་དེ་ན་གི་ཡང་ཕལ་ཆེར་ཕྱོགས་འདི་བཤད་གོ་འདོད་ཅིག་གོ་ཤེས་གི་ན། རེད་རེད། རེད། དོ་ཚིག་བཤད་ནོ་ཆེན་ཡ་ཁེར་བས་ན། ཡིན། ཨོ་རེད་རེད་རེད། ཡ་ད་གྲ་སྒྲིག་ཡག་པ་ཟིག་ཤེས། ཁྱེད་གཉིས་ཀྱི་ཁ་ཤགས་འདི་དགོང་ཚོགས་ཀྱི་སྐབས་ཐོག་ད་ཚང་མ་གི་སྤྱན་ལམ་འབུལ་གི་རེད། རེད་རེད་རེད། ད་ཚང་མས་མཉམ་དུ་རོལ་མྱོང་ཡོད། རེད། ཡ་ཡ་ཡ། ད་ལྟ་མུ་མཐུད་ཅིག་མ་བྱ། ཡ་ཡ་ཡ། སྐབས་དེ་ནས་ད། རེད། གྲོགས་པོ་རྣམ་པ། ད་དེ་རིང་ང་ཚོས་གོང་ནས་ཡིན་ན་ད་ཨ་མདོ་བརྙན་འཕྲིན་གྱི་ལོ་སར་དགོང་ཚོགས་འདི་གི་འཁྲབ་སྦྱོང་གི་ཡུལ་དངོས་དེ་རྒྱུས་ལོན་རགས་ཙམ་བྱས་ནི་རེད། ད་འདི་ཁེབས་དུས་ཡོང་ན་ལོ་སར་དགོང་ཚོགས་འདི་ལྟ་བུ་ཞིག་ལ་མཚོན་ན། ད་འདི་གི་མགོ་མཇུག་བར་གསུམ་དུ་མི་མང་པོ་ཞིག་གིས་དུས་ཡུན་རིང་པོ་ཞིག་གི་ནང་ལ་དཀའ་སྡུག་གི་རྔུལ་ཆུ་བརྒྱུད་ཡོང་ནོ་དེ་བཤད་མ་དགོས་པ་རེད། ད་དེར་དགོང་མཚོན་ནའང་དུས་ཚོད་9་དང་ཕྱེད་ཀ་ལྷག་གི་བརྒལ་ཡོད་གི། ཡིན་ནའང་འཁྲབ་སྟོན་ཚོམས་ཆེན་ན་ད་དུང་འཁྲབ་སྦྱོང་བྱེད་བཞིན་པའི་སྒང་རེད། རེད། གྲོགས་པོ་རྣམ་པ། ད་འདི་ལས་མང་པོའི་དགོང་ཚོགས་དང་འབྲེལ་བའི་ནང་དོན་གང་མང་ལ་ལྟ་བསམ་ན། ཨ་མདོ་བརྙན་འཕྲིན་གྱི་གཞུང་ཕྱོགས་སྤྱི་སྟེགས་དང་དུས་དབང་ལ་སོགས་པ་ལ་དོ་ཁུར་བྱས་དང་། ང་ཚོས་འདི་ལས་མང་པོའི་ནང་དོན་དུས་ལྟར་སྤེལ་ཡོང་། ད་བདེ་མོ་བྱོས། ང་ཚོ་སང་ཉིན་མཇལ་ཡོང་།